གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་3པའི་ཚེས་པ་5། ཕྱི་ལོ་2012ཟླ་བ་4པའི་ཚེས་26གཟའ་ཕུར་བུའི་གསར་འགྱུར་ལེ་ཚན་རྣམ་རྒྱལ་ཚེ་དབང་གིས་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་25ཉིན་ཨ་རིའི་གྲོང་ཁྱེར་ཤི་ཀ་གོར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གྱི་རྒྱལ་སྤྱིའི་ལྷན་ཚོགས་ཐེངས་12པར་ལྷན་ཞུགས་མཛད་འདུག། ༸གོང་ས་མཆོག་གིས་པོ་ལན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལེཆ་ཝེ་ལིས་མཆོག་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་སྐུ་ཇོ་ཏི་ཝི་ལི་ཡམ། ཨུ་རུ་སུའི་སྲིད་འཛིན་ཟུར་པ་སྐུ་ཞབས་མའི་ཁེལ་གོ་བ་ཅོབ་བཅས་དང་མཇལ་འཕྲད་མཛད་འདུག། མཇལ་འཕྲད་གནང་སྐབས་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་ཀྱང་ལྷན་ཞུགས་མཛད་འདུག། ཉིན་གྲངས་གསུམ་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གྱི་རྒྱལ་སྤྱིའི་ལྷན་ཚོགས་ཐེངས་12པར་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་ཀྱང་ལྷན་ཞུགས་མཛད་གནང་འདུག། བཀའ་བློན་ཁྲི་པ་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནད་དོན་དང་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་འཕོ་འགྱུར་སྐོར་གསུང་བཤད་གནང་འདུག། ད་རིང་བཀའ་བློན་ཁྲི་པ་མཆོག་གིས་ཤི་ཀ་གོ་བོད་རིགས་ཚོར་གསུང་བཤད་གནང་རྒྱུ་རེད་འདུག། རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་བྲིཇ་བྷུ་ཤན་ཏི་ཝ་རི་མཆོག་ཁ་སང་ཚེས་25ཉིན་ལྡི་ལིའི་སྨན་ཁང་ཞིག་གི་ནང་སྙིང་རྩའི་ཁྲག་ལམ་འགག་ནས་འདས་གྲོངས་སུ་གྱུར་འདུག། ཁོང་ནི་བོད་དོན་ཐོག་ལ་སེམས་ཐག་ཉེ་པོས་རྒྱབ་སྐྱོར་གནང་མཁན་ཞིག་རེད། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་གྲོགས་པོ་ཅིག་མེད་པར་གྱུར་བ་ཧ་ཅང་བློ་ཕམ་གནང་བཞིན་འདུག། དམ་པ་ཁོང་ནི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཡིན་པས་མ་ཟད། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་གྱི་ཚོགས་མི་ཡང་རེད་འདུག། ད་བར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཁག་གསུམ་ནང་ལྷན་ཞུགས་གནང་ནས་འགན་འཁུར་ཆེན་པོས་ཆ་ཤས་ལེན་མྱོང་མཁན་ཞིག་ཡིན་པ་རེད། ད་ལན་ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝར་འཚོགས་བཞིན་པའི་ཚོགས་ཆེན་ཐེངས་དྲུག་པའི་ནང་དུ་ཡང་མཉམ་ཞུགས་གནང་རྒྱུ་ཡིན་ན་ཡང་། ཡིད་སྐྱོའི་གནས་ཚུལ་དེའི་རྐྱེན་པས་བཅར་ཐུབ་མི་འདུག། སྔ་ལོ་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གི་དམ་འབུལ་མཛད་སྒོའི་སྐབས་སུ་ཡང་ཁོང་བཅར་ཡོད་པ་རེད། ཁ་སང་བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་ཧིན་བོད་འབྲེལ་མཐུད་པ་བསྟན་འཛིན་ནོར་བུ་ལགས། ལྡི་ལི་བསམ་ཡས་གླིང་ས་གནས་འགོ་འཛིན་བཅས་ནས། ས་མཱཇ་ཝཱ་དི་ཆབ་སྲིད་ཚོགས་པའི་ལས་ཁུངས་ཨ་མར་བཅར་ནས་བོད་མི་ཚང་མའི་ཚབ་ཞུས་ཏེ་གདུང་སེམས་མཉམ་སྐྱེད་ཞུས་འདུག། ད་ཁོ་རང་འགྲོ་གི་ཡིན་པ་ཡིན་ནའི་རེད། ཨ་ནི་དུས་རྣམ་པ་ཀུན་ཏུ་ད་ཐང་སྟེང་སྒང་ལ་ཐོན་དགོས་ཡིན་ནའི་རེད། ཨ་ནི་གྲོས་ཚོགས་ཀྱི་ནང་ལོགས་ལ་བོད་དོན་ཐོག་ལ་གླེང་སློང་ཡོང་ཡ་ཆེད་དུ་དྲི་བ་དྲིས་ལན་བསྐུལ། གྲོས་ཚོགས་ནང་ལོགས་ལ་བོད་དོན་ཐོག་ལ་གླེང་མོལ་ཡོང་ཡ་ཆེད་དུ་ཡིན་ནའི་རེད། ཨ་ནི་བོད་དོན་གྱི་འབྲེལ་བའི་གི་ཚོགས་ཆེན་ཁག་འདི་ཚོ་ལ་བཅར་ཞུགས་བྱས་ཡིན་ནའི་རེད། ཨ་ནི་དེ་མིན་པའི་གི་ཚོགས་འདུ་ཁག་ལ་ནམ་རྒྱུན་དུ་ནས་ཨ་ནི་ཁོ་རང་དང་དུ་བླངས་ནས་ཚུར་ཕེབས་བསྡད་མཁན་ཅིག་ཡིན་དུས། དེ་འདྲ་འདྲ་བོ་ཅིག་སྐུ་ད་ཐོབ་རྒྱག་རྐུབ་བཀྱག་གྲོངས་བསྡད་པ་དེ་བློ་ཕམ་གྱི་གནས་ཚུལ་ཅིག་རེད་བསམ་གི། དེང་སྐབས་ཧྥ་རན་སི་ནང་སྲིད་འཛིན་འོས་བསྡུའི་ལས་རིམ་འགྲོ་བཞིན་པ་ལྟར། བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་གསལ་ལ། སྲིད་འཛིན་འོས་མི་10ཡོད་པའི་ནང་ནས་དགུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་རྒྱུ་ཡིན་རྒྱུ་གསུངས་འདུག། ཧྥ་རན་སིའི་སྲིད་འཛིན་ལས་ཐོག་པ་ནི་ཀོ་ལ་སར་ཀོ་ཛི་མཆོག་གིས། ངས་ཕྱི་ལོ་2008ལོར་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུས་པ་ཡིན། དེ་བཞིན་རྒྱ་ནག་གཞུང་གི་འགོ་ཁྲིད་དང་ག་དུས་ཐུག་འཕྲད་བྱུང་ཡང་བོད་དོན་སྐོར་གླེང་སློང་བྱེད་ཀྱི་ཡོད། བོད་དོན་ནི་ཧྥ་རན་སིའི་མི་མང་དང་རང་ཉིད་ངོས་ནས་གནད་དོན་གལ་ཆེར་འཛིན་བཞིན་ཡོད་སྟབས། རྩ་དོན་དེ་དང་འབྲེལ་ཡོད་ཐད་༸གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་ཞུ་རྒྱུ་ཡིན། སྤྱི་ཚོགས་ཚོགས་པའི་སྲིད་འཛིན་གྱི་འོས་མི་ཧྥ་རན་ཀོས་ཧོ་ལན་མཆོག་གིས། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་འདིའི་ནང་གུས་བཀུར་ཆེ་ཤོས་ཞུ་འོས་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཞིག་ཡིན་པས་མ་ཚད། ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་མཛད་མཁན་ཞིག་ཡིན་སྟབས། ཁོང་མཇལ་འཕྲད་ཞུ་མི་དགོས་པའི་རྒྱུ་མཚན་གང་ཡང་མཐོང་གི་མེད། ལྗང་ཁུ་ཚོགས་པའི་སྲིད་འཛིན་གྱི་འོས་མི་ལྕམ་སྐུ་ཨི་ཝ་ཇོ་ལི་མཆོག་གིས། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་མཇལ་འཕྲད་ཐེངས་གཅིག་ཙམ་མ་ཟད་ཐེངས་མང་ཞུས་ཏེ། ༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་སློབ་ལན་མང་ཞུ་རྒྱུ་ཡིན། བོད་ཀྱི་གནད་དོན་དེ་བཞིན་གྲོས་མོལ་གྱི་ཐབས་ལམ་བརྒྱུད་ནས་སེལ་དགོས་སྟབས། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཀྱང་གཞུང་འབྲེལ་ཐོག་ནས་མཇལ་འཕྲད་ཞུ་རྒྱུ་ཡིན། གཡས་ཕྱོགས་ཀྱི་ལྟ་བ་འཛིན་མཁན་སྲིད་འཛིན་གྱི་འོས་མི་ལྕམ་སྐུ་མ་རིན་ལི་པེན་མཆོག་གིས། ཧྥ་རན་སི་འདི་བཞིན་རང་དབང་དང་མང་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཅིག་ཡིན་སྟབས། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ངེས་པར་དུ་མཇལ་འཕྲད་ཞུ་རྒྱུ་ཡིན། སྲིད་འཛིན་འོས་བསྡུའི་ལས་རིམ་འགྲོ་བཞིན་པ་དང་བསྟུན་ནས། ཧྥ་རན་སི་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ནས་འོས་མི་10ར་བོད་དོན་དང་འབྲེལ་བའི་དྲི་བ་ཕུལ་སྐབས། ཁོང་རྣམ་ཚོས་བཀའ་ལན་དེ་འདྲ་གནང་བཞག། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅད་བཟང་ངན་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་3པའི་ཚེས་6དང་། ཕྱི་ཟླ་4པའི་ཚེས་27། རེས་གཟའ་པ་སངས་དང་། རིམ་གྲོ་ཟླ་སྐར་མགོ། འབྱུང་འཕྲོད་ས་རླུང་། ཡང་དེ་ཉིན་ས་བདག་ཉེན་ཀོང་དང་། ས་བདག་ཟིན་ཕུང་བཅས་འདུག་ན། ཚེས་ཆ་ཤིན་ཏུ་ནས་ངན། དེ་ཡིན་དུས་ལས་དོན་སྤྱི་དང་ལྷག་པར་དུ་རི་མགོར་རླུང་རྟ་འཛུགས་པ། ལྷ་གསོལ་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། མཛད་སྒོ་ཚུགས་ཡས། རབ་ཏུ་བྱུང་བ་དང་། གཏོར་རྒྱག་བརྒྱབ་པ་དང་ཆང་སའི་རྟེན་འབྲེལ་དང་། བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་། ཁང་པ་ཉམས་གསོ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་ངན་པ་ཡིན། ཁྱད་པར་དུ་ཉིན་དེར་མཁར་གྱི་གནམ་སྒོ་འཁེལ་བས་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་དུ་ཁང་པ་གནས་སྤོ་བྱེད་པ་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་། བོད་ཟླ་3པའི་ཚེས་7དང་། ཕྱི་ཟླ་4པའི་ཚེས་28། རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་ལག། འབྱུང་འཕྲོད་ས་ཆུ་བཅས་དེ་ཉིན་ཚེས་ཆ་བཟང་། དེ་སོང་ཙང་ཚེ་དབང་ཚེ་སྒྲུབ་ཞུ་བ། གཡང་སྣོན་བྱེད་པ། ལྷ་གསོལ་བྱེད་པ། གོས་དང་རྒྱན་ཆ་གསར་པ་གྱོན་པ། མེ་ཏོག་ལྡུམ་ར་གསར་དུ་འཛུགས་པ། ཁྱིམ་དུ་ཁྱི་ཉར་ཡག། ཞིང་ལས་བྱེད་པ། རབ་གནས་ཞུ་བ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། དམག་དང་ཁ་མཆུ་བརྒྱབ་པ། སྲི་གནོན་བྱེད་པ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་དེར་བག་མའི་གནམ་སྒོ་འཁེལ་གྱི་ཡོད་པས་བག་མ་གཏོང་ལེན་བྱེད་པ་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཉིན་འདིར་འཕྲོད་སྦྱོར་བཟང་ཡང་ལོ་རྟགས་བྱི་བ་དང་ལོ་རྟགས་ཕག་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་དེར་ངན་པ་ཡིན། ཐུགས་ཆེ་གནང་། རྣམ་པ་ལྷན་རྒྱས། ཟླ་གསུམ་པའི་ཚེས་8དང་ཕྱི་ཟླ་བཞི་པའི་ཚེས་29རེས་གཟའ་ཉི་མ་དང་རེས་འགྲོགས་ཟླ་སྐར་གནམ་མཚོ་འབྱུང་འཕྲོད་མེ་རླུང་བཅས་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་ཕོ་བྲང་གསར་རྒྱག་བྱེད་པ་དང་། གནད་ཡོད་མི་སྣ་དང་མཇལ་འཕྲད་བྱེད་པ། སྦྱིན་སྲེག་བྱེད་པ། ལྷ་གསོལ་བྱེད་པ། དབང་བསྐུར་བ། གཞན་ཡང་ལས་གཞི་གསར་པའི་རིགས་འགོ་འཛུགས་བྱས་ན་བཟང་བ་ཡིན། འོན་ཀྱང་ཉིན་དེར་ཐོ་རེངས་ཀྱི་དུས་སུ་དི་ཏི་ཞེས་པ་དེ་རྒྱུག་གི་ཡོད། དེ་ཡིན་དུས་ཐོ་རེངས་ཀྱི་དུས་སུ་ནད་པར་གཤག་བཅོས་བཏང་ཡས་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཉིན་དེར་དུར་གྱི་གནམ་སྒོ་ཟེར་བ་དེ་འཁེལ་གྱི་ཡོད་པས་མི་ཤི་བའི་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པ་མ་ཟད། ཕུང་པོ་སྲེག་ཆས་ཆུར་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།